ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོང་ན་ད་ཉི་མ་ཤར་ཚར་ཤག་ད་ད། ཆུ་ལ་ཐོན་འདུག་ཨོ་རིན་ཆེན་ཟས་སུ། ནས་གྲུབ་འདུག་ཚང་མ་ཆུ་ལ་འགྲོ་ཚར་ཤག་ང་ཚོ། ད་ང་ཚོ་བཀྲ་ཤིས། ཧེ་ལོ་རབ། ཆུ་ལ་འགྲོ་རེད་ད། ཧང་མོ་གོང་ན་སི་ལམ་གོང་ན་ཧ་གོ་མི་འདུག་དེ་ཕ་གི་ལ། སྡེ་ཚ་གི་རྟ་དབང་དེ་ནི་ཡིག་གཞུང་དེ་སྟོན་གོ་ག་འདྲ་སུ་སྟོན་གོ་ར། ཤོ་དང་ངན་སྟོན་གོ། དེ་འདྲ་ཡག་པོ་མཐོང་འདུག་ཨ་ཅག་གི་དེ་གོ་འགྲམ་ནི་ནི། ང་ནི་གོ་སྒྲིག་ཡོད་ལ་ན་ང་ནི་དེ་ཕ་གི་ཁྲོམ་དུ་བ་ལ་ལས་ཀ་ཞིག་འདུག་འདི་ཆགས་འདུག་ངའི་གི་དཔེ་རིང་ཆགས་ཤག་ད་ནི་ཡང་ཅག་གོ་ཆུང་ཆུང་དེ་རེད། དཔེ་འགྱུར་ར་ག་ཨེ། Neymar jersey. Neymar གི་ཇར་སི། ད་དེ་ལ་པོ་ཆུང་ཆུང་ཅིག་ཧེ་ལོ། མིང་སི་ལོ་ནོ། ལེ་གི་དྲན་འགྲོ། ལེ་གི་ག་འགྲོ། क्या करके बैठा है अभी? आलू खा के बैठा है। आलू खा के बैठा है। अच्छा। ठीक है, मैं बाजार जाके आता हूँ, ठीक है? དེ་དེ་ལ་ཡིག་གཞུང་འདི་འདྲ་ཡག་པོ་མཐོང་འདུག་ཨ་ཅག་གི་ཁང་པ་ཐོག་ཁ་ནས་གང་ཡིན། གནམ་གཤིས་དེ་འདྲ་ཡག་པོ་འདུག་དེ་རིང་འདི་ལ། གནམ་གཤིས་དཔེ་ཡག་པོ་འདུག་ད། ཨོ། བའི། བཟང་མོ་དེ་དེ། དེ་ནས་ཡར་འགྲོ་དུས་སྐབས་སུ་དབུགས་དཔེ་ཟ་གི་འདུག་ཡ། ག་ཅི་ན། སྐས་འཛེག་རིང་པོ་ཞིག་འདུག་ཨ། ད་འདི་ལ། འདི་རེད་ཤག་ད་དེ། བོད་ཀྱི་ས་མཚམས་རེད་དེ་རྒྱབ་ལ་ཡོད་པ་ལ་གི་འདུག་ཡ། ཡིན་ནའི་ཡར་འགྲོ་ནས། བོད་ཀྱི་ས་མཚམས་ཡོད་རེད། ང་ཡི་ཐང་ཆད་སོང་ད་དེ་ལ། སྐས་འཛེག་དེ་འདྲ་རིང་པོ་འདུག་དབུགས་དཔེ་མ་ཟ་གི་འདུག་དེ་ནས་སྒང་ལ་ཁྲོམ་ཡོད་རེད། འོ་འདི་ན་འགྲོ་ཡ་ཡིན། དཔེ་ཐང་དབུགས་ཟ་གི་འདུག་འདི་ན་སྐས་འཛེག་དཔེ་རིང་པོ་འདུག་དེ་ག་ན་འདི་ན་གནམ་གཤིས་དེ་འདྲ་ཡག་པོ་འདུག་ང་ནི་གངས་བབས་དེ་ཡིན་ཟེར་བསམ་སོང་། ཁ་སང་ང་གཉིས་ནི་བརྙན་ཐུང་ར་བཞག་བཞག་ཆ་གི་རྒྱབ་ལོགས་ལ། ཝ་ཙབ་རྒྱབ་ལོགས་ལ། ཨ་ནི་འདི་རིང་འདི་ན། དེ་འདྲའི་གནམ་གཤིས་ཡག་པོ་འདུག་ད། देखिए तावांग का नज़ारा से। འདི་འདྲ་བཞག་ང་ནང་ལ་ག་དུས་འགྲོ་ཡིན་ལབ་ན། ཕལ་ཆེར་ང་ཚོ་རྒྱ་གར་གྱི་ལོ་གསར་འདུག་དེ་དུས་སྐབས་སུ་འགྲོ་དགོས་བསམ་སོང་། དེ་ན་ཡང་ང་ཚོ་ཨ་ཅག་ཡང་སྐད་ཅིག་ཡོད་རེད། འོ་འདི་ཕ་གི་གང་གང་ལ་བསྡད་ཡོད་རེད། ཕར་ཕྱོགས་ནས་བསྡད་ཀྱི་ཡོད་རེད། ཅིག་ཅང་ཨ་ཅག་ནང་འདྲ་ཡིན། འདི་དང་ཨ་ཅག་ཆེ་གི་ནང་ལ་སླེབས་བསྡད་ཡོད། ང་གཉིས། དཔེ་ཁག་པོ་འདུག་དཔེ་ཁ་ལ་ཁག་པོ་བྱུང་སོང་ང་གཉིས། ད་དེ་ལ། སྐས་འཛེག་རིང་པོ་འདུག་གནམ་གཤིས་གྲང་མོ་མི་འདུག་ར། གནམ་གཤིས་ཚ་བ་རེད་ཤག་ཞོགས་པ་དང་དགོང་དག་གྲང་མོ་འདུག་ཨ་ནི་ཆུ་ཡང་གྲང་མོ་འདུག་ཆུ་དཔེ་གྲང་མོ་འདུག་ད་ང་ཚོ་འདི་ན་ཀ་ཀ་ལིང་ལ་སློབ་གྲྭ་སླེབས་སོང་། ད་འདི་ན། ད་ང་གཉིས་ག་རེ་འགྲོ་གི་ཡོད་ལབ་ན། དེ་ནས་ཡང་ང་གཉིས་ངའི་ཤ་རོགས་ཁ་ཅིག་བཟང་མོ་ཁ་ཅིག་སིམ་ཀར་དེ་ཡག་པོ་མི་འདུག་ལབ་སོང་ར། ཁ་ཅིག་ན་ཁོ་རེ་སིམ་ཀར་དེ་བེད་སྤྱོད་འགྲོ་གི་མི་འདུག་ད་འོང་ད་ངའི་ཁ་ཅིག་དེ་ན་ད་འོང་ད་པར་འཛུལ་ད་ཨ་ནི་བེད་སྤྱོད་འགྲོ་གི་འདུག་མོ་དེ་རིང་ནང་ལ་འགྲོ་རེད། འོ་དེ་བྱས་ཙང་ང་གཉིས་སིམ་ཀར་དེ་ཉོ་ག་འགྲོ་གི་ཡོད། དེ་ནས་ལམ་ཁ་ཤེས་མ་སོང་ར། ད་གིན་ཅོ་ཅོ་ཅིག་ལ་སྐད་ཆ་དྲིས། དེ་རིང་གི་དེ་ན་གནམ་གཤིས་ནི་དེ་འདྲ་ཡག་པོ་འདུག་དེ་ན་མི་ཁ་ཤས་ཤིག་སླེབས་བསྡད་ཤག་ཁྲོམ་སྡེ་བ་ལ། ད་ལྟ་ཆུ་ཚོད་9་དང་སྐར་མ་35་ཙམ་སླེབས་ཤག་སང་ཉིན་མཇལ་གྱི་འདུག་ད། ཕ་ཞིང་རིང་པོ་ལས་ད། ཨུ་ཚུགས་ཡོད། སོ་མ་ཤི་ཏེ། Network tower. འདི་ནས་ཡར་འགྲོ་ཡིན་ཟེར་བ་ཟེར་ནས་ངས་འདི་ནས་ཡར་འགྲོ་ཆོག་ཡིན། ཧུ། ད་སང་ཉིན་དགོན་པ་ཆེན་མོ་མཐོང་གི་འདུག་ད་འདི་ན་འབྱོར་སོང་། དེ་ནས་ཡང་བསྐྱར་འགྲོ་དགོས་ཀྱི་རེད། ད་མའི་སིམ་ཡང་བཏོན་ཚར་སོང་། ངས་ཡང་གཅིག་བཏོན་བཞག་ཡིན་པ། ཨེར་ཊེལ། ང་ཚོ་ནང་ལ་འགྲོ་དུས་སྐབས་སུ་ཡང་ཨེར་ཊེལ་དགོས་འདུག་ཨ་ནི་ཨེར་ཊེལ་བཏོན་ལས་སླ་པོ་འདུག་ཡང་འོ་དེ་ཚོ་བཏོན་བཞག་ཡིན། ཤར་གཏོང་རོགས་ཡའོ། ཡ་ག་རེ་གཏོང་བ་ག་རེ་དེ་ཉུང་དེ། དེ་རིང་ངེད་ཀྱི་སིམ་དེ་གསར་པ་དེ་དེ་ག་ཅི་ཡག་པོ་འགྲོ་འདུག་ར། ང་ཚོ་གྲོང་གསེབ་དུ་བ་ལ་འདི་མ་ཞིག་ཡག་པོ་འགྲོ་མི་འདུག་ལ་སོང་། འོ་དེ་ཅི་ནང་བཏོན་བཞག་ཡིན། སང་ཉིན་གནངས་ཉིན་ང་ནང་འགྲོ་རེད། མི་ཁ་ཤས་ཡང་ཅིག་བཏོན་རེད། ད་ང་གཉིས་ག་པར་འགྲོ་གི་ཡོད་ལབ་ན། བུ་ཏོ་པག་བུ་ཏོ་པག་ལ་འགྲོ་གི་ཡོད། ཨ་ནི་དེ་རིང་མོ་འགྲོ་ཡ་རེད། སང་ཉིན་ང་ཚོ་འཆམ་འཆམ་འགྲོ་དགོས་ལ་སང་ཉིན་སུ་ར་མོ་ལ་ཡིན་ར། དེ་ལ་དེ་ལ་ན་ནང་ལ་འགྲོ་ཡ་ཡིན་ལབ་ཀྱི་འདུག་དེ་རིང་མོ་འགྲོ་ཡ་རེད། གང་ལ་བུ་ཏོ་པག་འདུག་འོ་འདིར་འགྲོ་ཡ་ཡིན། ཕ་གི་ལ་ཅིག་འགྲོ་སྐོར་ར་ཅིག་གན་ལེ་ཡིན། དེ། आइए, तवांग का व्यू देखिए। हम बुद्धा पार्क जा रहे हैं अभी। ད་ཏཝང་གི་ཡུལ་ལྗོངས་འདི་ལྟ་ལོ་ལྟ་ལོ་ཟེར། ཏཝང་གི་ཡུལ་ལྗོངས་འདི་གཟིགས་རོགས་གནང་། ཨ་ནི་ད་ལྟ་ང་ཚོ་ག་ལེ་དེ་ལ་བུདྡྷ་པཱརཀ་ལ་སླེབས། यहाँ से जाके ऐसे जाओ। ད་དེ་ནས་ག་རེ་མཐོང་གི་འདུག་ལབ་ན་ཏཝང་གི་དགོན་པ། ཁྱོད་བོད་ཀྱི་སྐབས་ཤིག་ཆུང་ཆུང་ཞིག་ངས་ཛུམ་དེ་ནས་ལྟ་དགོས་ལོ། དེ་ན་ནང་ལ་ཞེ་དྲག་ཡག་པོ་མཐོང་གི་ཡོད་ས་མ་རེད། ངས་ཛུམ། ཏོག་ཙམ་ད་ངས་ཛུམ་བྱེད་ཀྱི། ཏཝང་གི་དགོན་པ། ཏཝང་དགོན་པ་མཐོང་གི་འདུག་དགའ་ལྡན། དགའ་ལྡན་རྣམ་རྒྱལ་ལྷ་རྩེ། ངའི་ཤ་རོ། གནམ་གཤིས་ཡང་འདི་འདྲ་ཡག་པོ་འདུག་དེ་མཉམ་དུ་ལ་ང་ཚོ་འདི་ན་བུདྡྷ་པཱརཀ་ལ་སླེབས་བསྡད་ཡོད། ཤ་རོ་ག་ནས་འདུག་ཚོར་བ། ཚོར་བ་དཔེ་སྐྱིད་པོ་འདུག་རང་རང་ལུང་པ་ལ་ཚོར་བ། ཁྱོད་འདི་ལ་ཏཝང་གི་མི་ན་མི་ན། སངས་རྒྱས། ང་གཉིས་ག་རེ་ཐུག་སོང་ལབ་ན་ར་འདི་ན་དཔེ་སྦྲང་མ་སྦྲང་རྩི་གི་འབུ། སྦྲང་མ་འབུ་དཔེ་མང་པོ་འདུག་ད་འདི་ལ། དེ་ཤ་རོ་གི་དེ་ནང་ལ་ཨ་ཁུ་ལེན་ག་སླེབས་སོང་། ཨོ་སྐོར་རྒྱག་ཡིན། སྐོར་རྒྱག་ལ། བི་ཌིའོ་བྲིས་འདུག་ཨ། བཟང་མོ་གི་ནང་ནས་ཨ་ནི་ལེན་ག་སླེབས་སོང་། ད་ལྟ་ཨ་ནི་ང་གཉིས་མགྱོགས་པོ་མགྱོགས་པོ་བྱས་ནས་སིམ་དེ་བཏོན་ཚར་སོང་ར། ལས་ཀ་ཚར་སོང་། ཨ་ནི་འདི་ན་ང་ཚོ་གཉིས་འཆམ་འཆམ་སླེབས་བསྡད་ཡིན་པ། མོའི་ཅ་ལག་དེ་ནང་ལ་ཡོད་ར། ཨ་ཅག་གི་ར། ཅ་ལག་ལེན་ག་ཕྱིན་སོང་། ང་གཉིས་འདི་ན་སྐོར་ར་རྒྱག་དེ། ང་གཉིས་འདི་འདྲ་སླེབས་ཀྱི་རེད་བསམ་མ་སོང་ཡ། ཆུ་ཚོད་11་ལ་སླེབས་ཀྱི་རེད་བསམ་སོང་། ང་ཚོ་འདི་ན་འཆམ་འཆམ་སླེབས་བསྡད་ཡིན་པ། ད་དེ་ལ། མགྱོགས་པོ། ཁོ་པའི་བྲེལ་ལ་ལངས་ཏེ་མོ་ཊ་ལེན་ག་སླེབས་ར། ཨ་ནི་ང་གཉིས་མགྱོགས་པོ་མགྱོགས་པོ་འགྲོ་དེ་ཡོད་དེ། ཨ་ནི་དེ་ལ་ བཟང་མོ་བྲེལ་བ་ལངས་བསྡད་ཤག་མོ་ནང་ནས་ལས་ཀ་ལས་ཤག་ར། ཨ་ཅག་ནང་སླེབས་སོང་། སླེབས་ཚར་ཤག་ཨ་ནི་འདི་ཁོང་ཚོ་ཅ་ལག་ལེན་ག་རྒྱུགས་ལ་ཡིན་པ། ང་ཚོ་ཅ་ལག་ལེན་ག་འགྲོ་ཤག་ཨ་ནི་འདི་ན་འདི་ལ་ང་ཚོ་གཉིས་མར་འགྲོ་དེ་ཕ་གི་ཁྲོམ་ལ། ཕ་གི་འགྲོ་དང་ང་ཚོ་པར་རྒྱག་ཕ་གི་I love Tawang. I love Tawang. I love Tawang. དེ་ནས་རེད་དང་ཅི་འདུག་འགྲོ་གི་ཡོད་དང་ཉི་མ་འགྲོ་གི་ཡོད། མོ་དེ་རིང་འགྲོ་རེད། ང་སང་ཉིན་གནངས་ཉིན་ཤ་འགྲོ་རེད། ཨ་ནི། དེ་ནས་ཡང་ང་ཚོ་དགོན་པ་ཟེར་ག་ལ་བར་དུ་ང་ཚོ་ནང་ལ་བར་དུ་འགྲོ་དུས་སྐབས་སུ་ག་དུས་འཇུག་གི་རེད་ལབ་ན། ད་ལྟ་ཆུ་ཚོད་11་ནས་མར་འགྲོ་གི་རེད་ར་ཁོ་ཚོ། ཨ་ནི་ང་ཚོ་ཕ་གི་ཕ་ཡུལ་ལ་ག་དུས་འཇུག་གི་རེད་ལབ་ན། དགོང་དག་ཆུ་ཚོད་6་པ་ཙམ་འཇུག་གི་རེད། ཨ་ནི་ང་ཚོ་ངའི་ནང་ལ་སླེབས་དུས་སྐབས་སུ་ནག་ཁུང་ཆགས་ཚར་གྱི་འདུག་ཨ་ནི་ག་དུས་ན་ནག་ཁུང་ཆགས་འགྲོ་གི་རེད། ག་ཅི་ན་ཁོ་ཚོ་ཕ་གི་ནས་ཡང་ཞོགས་པ་སླེབས་ཀྱི་རེད། དེ་ལ་སླེབས་དུས་སྐབས་སུ་མགྱོགས་པོ་སླེབས་པ་ཡིན་ན་ཆུ་ཚོད་10་པ་ཙམ་དེ་ན་འབྱོར་གྱི་འདུག་ར། ཁོ་ཚོ་མོ་ཊ་འདི་ནི་ཡང་མར་ལོག་དུས་སྐབས་སུ་མ་གི་འབྱོར་དུས་སྐབས་སུ་ལ་ཆུ་ཚོད་11་མ་རེད། 6་པ་ལ་འབྱོར་གྱི་འདུག་མགྱོགས་པོ་མགྱོགས་པོ་ཁྱེར་ན་རེད། རེད་རེད། དེ་ནས་ཚང་མ་ཡོངས་ལ་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ཡིན་ན། Like, subscribe, comment གནང་རོགས་གནང་ཞུ་ཡ་ཡིན། གང་མང་མང་གཟིགས་རོགས་གནང་ཞུ་ཡ་ཡིན་ཡ། ཨ་ནི་ད་བརྙན་ཐུང་ག་ཚོད་བཟོ་ཐུབ་ཀྱི་ན་འོ་མ་བཟོ། ད་ང་ཚོ་དེ་རྟ་དབང་ལ་ང་ཉི་མ་གཉིས་གསུམ་ཅིག་བསྡད་ཡ་ཡིན། དེ་ན་འཆམ་འཆམ་འགྲོ་ཡ་ག་བ་རག་གི་ཡིན་ན་ཧ་གོ་སོང་། གཅིག་ལ་ཨ་ཅེ་ཁྲིད་དགོས་ལ་སུན་ནས། ད་ཁོ་ཚོ་ལས་ཀ་འདུག་ར། འོ་འདི་ཅི་ཙང་སྤུ་གུ་ཚང་མ་སློབ་གྲྭ་ཅིག་འགྲོ་གི་འདུག་ཆུང་ཤོས་དེ་འདི་བྱས། ཆུང་ཤོས་ང་གཉིས་མ་ཞིག་མི་འདུག་ནང་ལ། ཨ་ནི། ད་སང་ཉིན་གཟའ་ཉི་མ་རེད་ར། སང་ཉིན་སུ་དུག་ལོག་བཀྲུས། འདི་ནི་བྱས་རེད། ཨ་ནི་གནངས་ཉིན་གཞེས་ཉིན་མ་འགྲོ་ཡིན། ཨ་མ་ཚ་ལ། བའི་བའི། ནང་ལ་འགྲོ་ཡིན། བའི་བའི། ད་ང་ནང་ལ་ལོག་འགྲོ་ཡིན། མོ་ཁ་ཤས་བསྡད་རེད། ཉི་མ་ཁ་ཤས་བསྡད་རེད། དེ་རིང་གནམ་གཤིས་དེ་འདྲ་ཡག་པོ་འདུག་བཟང་མོ་འདྲ་རེད་ད། པད་མ་མོ་ཚོ་སོ། བའི། བའི་ལ་ཡི་དུ་ཀེ། འགྲོ་ད། མོ་ཡིན་ན་ན། མ་ཡང་འདི་ནས་ཡང་འགྲོ་ཡ་རེད་ཤག་ང་འདི་ནས་འགྲོ་གི་ཡོད། ང་ད་ཚོད་ནི་ལོ། ད་ང་ནང་ལ་ལོག་གི་ཡོད། ཨ་ཅག་ནང་ལ། ཉི་མ་འདི་འདྲ་ཡག་པོ་འདུག་ཡོད་མང་པོ་ཉི་མ་ཤར་ཏེ་ཤག་ཉི་མ་ཡོད་ཚ་བོ་འདུག་གནམ་གཤིས། དགོང་དག་དང་ཞོགས་པ་གྲང་མོ་འདུག་དེ་མ་གཞི་ཉིན་གུང་དེ་བ་ལ་གནམ་གཤིས་དེ་འདྲ་ཡག་པོ་འདུག་ད་ལྟ་དེ་ལ། ཨ་ཅག་གི་ཁང་པ་གསར་པ་བཟོས་ར། ཁ་སང་ཅན་ཕ་གི་ཐག་རིང་པོ་ནས་བཤད་ངེས་ར་མ་སོང་། དེ་ན་ཨ་ཅག་གི་ནང་ལ་རྟེན་འབྲེལ་བྱེད་དུ་དེ་ཁེལ་ཡོད། ཁང་པ་གསར་པ་ཨ་ཅག་གི་ནང་ལ་རྟེན་འབྲེལ་བྱེད་དུ་ང་གྲང་མོ་ཁ་ཤས་དང་མར་ཉོས་ནས་ཁྱེར་ཡིན། དེ་ནང་གསར་པ་རེད། འོ་དེ་བྱས་ཙང་། ད་ང་ཚོ་གཉིས་རིན་ཆེན་ང་གཉིས་ཕ་གི་སྒང་ལ། ཁྱོད་ཚང་མ་ལ་ཡུལ་ལྗོངས་ད་ལྟ་ག་འདྲ་ཞིག་མཐོང་གི་འདུག་བིའུ། ག་ཅི་དེ་ཁྱོད་ཚོ། ཧ་ལོ། ཁྱོད་སུ་རེད། ཧ་ལོ། ཧའི། ཨོ་ནི་བཀྲ་ཤིས་ཡ་ཟོ། क्या कर रहे? अच्छा। ངས་འདུག་འདི་ན་བཀྲུས་བཞག་ཡོད། ད་གཟུགས་ལ་དེ་འདྲ་ཚུར་པོ་ལོག་འགྲོ་སོང་། ད་ང་ཚོ་ན་འདི་ད་འདི་འདྲ་ཡག་པོ་མཐོང་གི་འདུག་བིའུ། ད་འདི་ལ་འདི་འདྲ་ཡག་པོ་འདུག་གནམ་གཤིས་དེ་རིང་། ད་དེ་རིང་གི་གནམ་གཤིས་དེ་འདྲ་འདུག་རྟ་དབང་ལ་གནམ་གཤིས། དེ་ནས་སེམས་ཀྱི། ད་ང་ཚོ་ཉིན་གུང་ཁ་ལག་བཟོ་གི་འདུག་ཉིན་གུང་ཁ་ལག་བཟོ་ཡ་རེད། ཕ་གི་ཉིན་གུང་ཁ་ལག་བཟོ་གི་འདུག་དེ་ནས་དཔེ་སྙིང་རྗེ་མཐོང་འདུག་དེ་རིང་གི་གནམ་གཤིས་དེ་འདྲ་ཡག་པོ། ཁ་ལག་ཟ་ཚར་སོང་། དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྣམ་པ་ཚང་མ་ཡོངས་ལ་བརྙན་ཐུང་མཉེས་པོ་བྱུང་བའི་རེ་བ་ཡོད། ཁོ་ཚོ་སློབ་གྲྭ་དུ་ཚར་ནས་སླེབས་སོང་བུ།